ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་གི་ད་བརྙན་ཐུང་འདི། ད་ཁ་སང་བརྙན་ཐུང་འདི་ལ་ང་ལབ་ཡ་དྲན་པ་བརྗེད་ཤག་ར། ཨ་ནི་ང་རང་སེམས་པ་ནས་བསམ་བསྡད་ཡོད་ཡ། ད་ང་ལབ་ཡ་དྲན་པ་བརྗེད་ཤག་འདི་ང་ལབ་དུས་ལེཊ་ཆགས་ཚར་སོང་ར། It's okay ར། ད་ཁ་སང་གི་ཝི་ལོག་འདི་ནང་ལ། ད་བི་ཌི་ཡོ་ཝི་ལོག་རེ་རེ་བླུག་གོ་ར་ང་ཚོ་ལ། ཨ་ནི་བི་ཌི་ཡོ་རེ་རེ་ལ་པེ་ཤ་ཅིག་རག་གོ་ར། ཨ་ནི་འོ་དེ་བི་ཌི་ཡོ་འདི་གི་ཝི་ལོག་འདི་གི་པེ་ཤ་ག་ཚོད་རག་ན། འདི་ང་བསྟན་འཛིན་མེ་ཏོག་ལ་ཞལ་འདེབས་རྒྱག་ཡ་ཡིན། ད་ད་རིང་གི་ཝི་ལོག་འདི་ག་ཚོད་མང་ང་བཀྲམ་ན། འདི་གམ་བིའུ་ཡག་ག་བིའུ་ཡག་ག་ཡོད་ན་པེ་ཤ་ཡག་ག་པེ་ཤ་ཡག་ག་ཡོད་ན་འདི་ཚང་མ་མེ་ཏོག་ལགས་ལ་ང་ཌོ་ནེ་ཤན་སྟེར་ཡ་ཡིན། ཡེས། ད་མི་མང་ཆེ་བསམ་གྱི་རེད། བཀྲས་དཀོན་མཆོག་གིས་ཌོ་ནེ་ཤན་ཀློ་སི་བྱེད་ཚར་འདུག་ཨ་ནི་ཌོ་ནེ་ཤན་འགྲིག་སོང་ལབ་ཤག་བསམ་གྱི་རེད། ཡ་ཌོ་ནེ་ཤན་འགྲིག་ཚར་རེད། ཨོ་པ་རེ་ཤན་ག་ཅིག་ཕྱག་དངུལ་འགྲིག་ཚར་རེད། ད་ང་འདི་གི་སྔོན་ལ་ངེད་ཀྱི་ཁོང་ཚོ་གི་ཀློ་སི་མ་བྱེད་སྔོན་ལ་ངས་ཌོ་ནེ་ཤན་ང་བསྡུ་ཡ་ཡིན། པེ་རིས་ཀྱི་མི་མང་སུ་སུ་བསྟེན་འདོད་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ངེད་ཀྱི་བི་ཌི་ཡོ་བཟོས་ཚར་བཏང་ཚར་ཚང་མ་བྱས། ཨ་ནི་ང་ཞོགས་ཀས་ལས་ཀ་འགྲོ་ཡིན་པ། ལས་ཀ་འགྲོ་དུས་ཉིན་གུང་དཀྱིལ་མ་ཆུ་ཚོད་12་དེ་མ་རེད། ང་མེ་སེ་ཇི་ཆུ་ཚོད་12་རེད། 3་པ་རེད་ཅི་རེད། ངས་མཐོང་སོང་ཨ་ཡ། ཨ་ནི་ཌོ་ནེ་ཤན་འགྲིག་ཚར་རེད་ལབ་ནས་བི་ཌི་ཡོ་སི་ཊོ་རི་ནང་བླུགས་ཤག་ར། འདི་ལམ་སང་ངས་སི་ཀི་རིན་ཤོཊ་རྒྱག་ངས་སི་ཊོ་རི་ནང་བླུགས་ཤག་ཌོ་ནེ་ཤན་འགྲིག་སོང་ལབ་ནས་ར། ཨ་ནི་འགྲིག་པ་ད་ང་རང་ཨེ་འདྲ་དྲན་སོང་། ད་སེམས་པ་ད་ཚང་མ་སོ་སོ་སོ་བསམ་བློ་བཏང་སྟངས་ཁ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 ་ཡོད་ར། ད་ང་འགྲོ་ཨེ་འདྲ་དྲན་སོང་ད། འོ་ད་ཁོ་གི་ཌོ་ནེ་ཤན་ད་བཀག་ཚར་རེད། ད་ཁོ་འགྲོ་ཡིན་ན་ད་ལྟ་ཨོ་པ་རེ་ཤན་སྙིང་རྗེ་བུ་མོ་ག་ཅིག་ཨོ་པ་རེ་ཤན་བཏང་ཡ་རེད། ད་བ་མ་རེད། སྙིང་ལ་ཨི་ཁུང་ཡོད་རེད། ད་མོ་ལ་དཔེ་སྤུ་གུ་དེ་སི་པེ་ཤལ་ཆགས་ཚར་རེད། སི་པེ་ཤལ་ཡིན་དུས་ཨོ་པ་རེ་ཤན་བཏང་ཚང་མ་འགྲིག་ཚར་ན་མུ་མཐུད་ནས་པེ་ཤ་ད་དགོས་ཡོད་རེད། ད་ང་ཚོ་ལི་མིཊ་ཅིག་བཟོས་ཤག་རེད་མ་གཞི་ར། བཊ་ད་དེ་མུ་མཐུད་ནས་ད་པཱ་ལགས་ཨ་མ་གཉིས་ཆ་ག་ཚོད་བཟོས་འཇོག་རེད། སྤུ་གུ་དེ་ལ་ག་ཚོད་ཊི་རིཊ་མེནཊ་འགོ་ནས་ཅིག་འགྲོ་དགོས་ན་ཁོ་འགོ་ནས་འགོ་ནས་སློང་བསྡད་ཀྱི་མ་རེད་བ། དེ་ང་རང་སེམས་པ་ནས་འདྲེས་ང་རང་གིས་ད་ང་རང་འཆམ་པ་འཆམ་པ་ཡོད་ར། ང་ལ་ཁ་སང་པེ་ཤ་སྤྲད་མཁན་ཅིག་ཡོད་ར། སྒོར་མོ་300་ཚ་ཆ་ཚ་ད། ཁོང་ཚོས་སྤྲད་མཁན་ཅིག་ཡོད་ར། ད་ཁོང་ཚོ་ལ་ང་ནི་ད་ཌོ་ནེ་ཤན་བཀག་ཚར་ཡིན་ལབ་ཡ་ཚེར་ར། དེ་གི་ཌའི་རེཀ་ཕོན་བཏང་ཞིང་། ཌོ་ནེ་ཤན་ཁྱོད་ཁ་སང་སྒོར་མོ་100་སྤྲད་ཡིན་པ། ཁྱོད་50་སྤྲད་ཡིན་པ་ལབ་ཡིན་ར། རོགས་པ་དེ་ཚོ་ལ་ར། ཨ་ནི་ཁྱེད་ཚོ་ཚང་འོ་དེ་སྤྲད་ཡིན་པ་མིན་ངས་ལག་པ་ལ་སྤྲད་མེད་ད། ང་ལ་བརྙན་ཐུང་བཏང་རོགས་བྱེད་ལབ་ར། ངེད་ཀྱིས་པེ་ཤ་སྤྲད། རྗེས་ལ་ཁོང་ཚོ་ང་ལ་སྤྲད་དགོས་ལབ་ར། ཁོང་ཚོ་ཚང་མང་ཆེ་ཨའུཊ་ཨོཕ་པེ་རིས་བསྡད་ཀྱི་འདུག་ཨ། ཨ་ནི་ཡོང་ལོང་པེ་རིས་ནང་ལ་སླེབས་ཡ་མི་འདུག་ཨ། ད་ལྟ་ཁབ་སུ་རིང་ག་ཨ་ནི་རྒྱ་མི་ཚང་དང་ཨེ་འདྲ་ག་བ་ག་ས་ལས་ཀ་འགྲོ་འདུག་ཁོང་ཚོ་སླེབས་ཐུབ་ཀྱི་མི་འདུག་ཨ། ཨ་ནི་ང་ལ་ཞལ་འདེབས་དེ་རྒྱག་རོགས་བྱེད་ཟེར་ར། ངས་ཡ་ད་ངས་འོ་དེ་ལབ་ཡིན་པ། ཁོང་ཚོ་ཕ་གི་ནས་ཌོ་ནེ་ཤན་བཀག་ཚར་འདུག་ཨོ་པ་རེ་ཤན་གྱི་པེ་ཤ་འགྲིག་ཚར་ཤག་ད་ཁྱོད་ཚོ་བཏང་ཡ་ཡིན་པས་མིན་པས་ལབ་ནས་ཚང་མ་ལ་ཕོན་བཏང་ཡིན་པ། ཡ་ཁོ་རང་ཚོ་ཚུར་ང་ལ་ངའི་འདྲ་བོ་བསམ་ཚུལ་གཅིག་པ་གཅིག་རྐྱང་རེད་ཤག་ང་རང་གིས་སྒོར་མོ་100་སྤྲད་ན་རེད། ང་རང་གིས་50་སྤྲད་ན་རེད། ང་རང་བེ་བི་དེ་ལ་མིག་ལྟ་ནས་སྤྲད་ཡིན། ད་བསྟན་འཛིན་མེ་ཏོག་ལ་ལྟ་ནས་སྤྲད་ཡིན་ཟེར་ར། ཨ་ནི་ད་ག་ལབ་ར། ང་རང་ཐོག་ནས་སྤྲད་ཚར་ཡིན་ལབ། ཕ་གི་གི་ད་འདང་ན་ཡི་ག་ཡོད་མ་རེད། ད་མོ་ལ་མུ་མཐུད་ནས་སྙིང་རྗེ། པ་ཕ་ཨ་མ་ལ་པ་ཕ་ཁོ་རང་འགྲོ་ཡིན་ན་ཁོ་རང་གི་ཨ་ན་པ་ན་ཡོད་ཚད་མེད་ཚད་ཚང་མ་བཏང་ཚར་འདུག་ཨ། འདི་སྒང་ལ་ད་འུ་ཐུག་ནས་ཨ་ནི་ཌོ་ནེ་ཤན་སློང་གོ་ར། སུ་ཡིན་ན་འུ་མ་ཐུག་བར་དུ་སློང་གི་མ་ར། སྙིང་རྗེ། འུ་འདི་གམ་གི་འུ་ཐུག་ར། སྙིང་རྗེ། ད་ཨེ་འདྲ་སློང་རེད་ར། ཨ་ནི་ཨེ་འདྲ་སློང་རྒྱལ་ལ་ཁ་ཤས་ངོ་ཐང་པོ་ར། ཁ་ཤས་ཐང་པོ་ཡོད་མ་ར། འོ་ས་ཚར་གཅིག་སློང་ཚར་ནས་ལམ་སང་བཀག་འདུག་སྙིང་རྗེ། ད་འཚེར་པོ་འདུག་ཡ། ཨ་ནི་དེ་ནི་ད་ང་ཚེ་དེ་ངས་ང་རང་ཌོ་ནེ་ཤན་ངོ་ཤེས་པ་ཤེས་པ་དེ་ཚོ་ལ་ངས་ཕོན་དང་ད་ང་ལ་སྤྲད་མཁན་བརྗོད་ར། ང་ལ་སའིཌ་ལ་ད་ང་ལ་བརྙན་ཐུང་བཏང་ལབ་མཁན་བརྗོད་ར། དེ་ཚོ་ཚང་མ་ལ་ཕོན་དང་ཚང་མ་ཡིས་ང་སྤྲད་ཡིན། ང་སྤྲད་ཡིན། མོ་ལ་50་མ་གཞི་མུ་མཐུད་མོ་སྨན་ཁང་ཅིག་འགྲོ་ཅིག་ག་བ་ཡིན་ད་འགོ་ནས་འགྲོ་དགོས་ཡོད་ར། ཕྱག་དངུལ་དགོས་ཡོད་ར་ལ། འགོ་ནས་འགོ་ནས་ག་བ་སློང་བསྡད་ཀྱི་རེད། ང་ཚོ་ནི་སྤྲད་ཚར་ཡིན། བཞག་རོགས་བྱེད་ལབ་ངའི་རོགས་པ་དེ་ཚོ་གིས་ར། ངས་ཨོ་ཀེ་ལབ་ད་སེམས་པ་ནས་མི་བྱ་ཡ། དེ་ངས་རྣམ་རྒྱལ་ལབ་ཡིན་པ། ད་རྣམ་རྒྱལ་སི་ཊེ་ལིང་གར་ལ་བསྡད་དུས་ག་ཅིག་ང་ལས་ཀ་འགྲོ་ར། རྣམ་རྒྱལ་སི་ཊེ་ལིང་གར་ངས་བི་ཌི་ཡོ་བཟོས་སོང་། ཨིན་སི་ཊ་གྷ་རམ་ལ་རིལ་བླུགས་ར། ཨ་ནི་སུ་པེ་ཤ་འདུག་བསྟན་འདོད་ཡོད་ན་ཨ་ནི་རྣམ་རྒྱལ་སི་ཊེ་ལིང་གར་སྤང་ལ་ལིག་ར། ཨ་ནི་དེ་རིང་ཉི་མ་ཉིན་གང་ཆར་པ་རྒྱག་དེ། ད་དུང་རྣམ་རྒྱལ་ཆར་པ་ནང་སྙིང་རྗེ་དང་པོ་འགྲོ་ར། ཕར་འགྲོ་ཡོད་ཡོད་ཆར་པ་རྒྱག་ཨ་ནི་རྗེས་ལ་ཕྱག་རྟགས་འཁྱེར་འགྲོ། ཇ་ཀེཊ་གོན་འཁྱག་འདུག་ཨ་སྙིང་རྗེ་ཕ་གི་བསྡད་དེ་ཡིན་ལབ་ཟེར་ར། དང་པོ་མི་གཅིག་ཡང་སླེབས་མ་སོང་ལབ། དེ་ངས་ལམ་སང་ཁོ་ལ་འོ་དེ་དུས་མི་བཞི་རེ་གཅིག་གིས་ཌོ་ནེ་ཤན་སྟེར་ཚར་སོང་ཟེར་ར། དེ་ངས་ལམ་སང་ཁོ་ལ་ཕོན་བཏང་ཡིན་པ། འོ་ད་མི་བཞི་གིས་ཌོ་ནེ་ཤན་སྟེར་ཚར། ད་མི་བཀག་ལེན་པ་ཌོ་ནེ་ཤན་མ་ལེན་ལབ་ཡིན་ར། ག་ཅི་ལབ་ན་ཕ་གི་ནས་ཌོ་ནེ་ཤན་འགྲིག་ཚར་འདུག་ལབ་ཡིན་པ། ཨ་ནི་གལ་སྲིད་སྟེར་འདོད་འདུག་མི་འདུག་དང་པོ་ཌོ་ནེ་ཤན་འགྲིག་སོང་ལབ་ནས་ཡིན་གཅིག་མིན་གཅིག་ལབ་ཨ་ལབ་མི་དེ་ལ་པེ་ཤ་སྤྲད་མཁན་དེ་ཚོ་ལ་ར། ཨ་ནི་ཁོང་ཚོ་གིས་ད་ཕ་གི་ལ་སི་ཊེ་ལིང་ག་ལ་ད་གནམ་གཤིས་ཨེ་འདྲ་རེད་དོ། ད་ཆར་པ་རྒྱག་རྒྱག་པ་རེད་ཤག་ར། ད་བི་ཌིའོ་འདྲ་བཟོ་ཡ་རག་མ་སོང་ར། ཆར་པ་རྒྱག་རྒྱག་པ་ར། ཨ་ནི་མི་མང་ལས་དེ་སྙིང་རྗེ། གནམ་གྱི་ལ་ཞལ་འདེབས་ཏེ་ཏེ་ཏེ་ཨོ་སི་ཏེ་འདུག་ང་སླེབས་དུས་གོ་དུ་ར་དེ་འདི་ཁང་ཚ་ཞིག་འདི་ཁང་ཚ་ཞིག་ར་ཡུ་རོ་700་རག་ཚ་ཞིག་དེ་ག་རང་ལ། ཁོང་ཚོ་གཅིག་པུ་གཅིག་ལ་ད་ངས་ག་ཅིག་སའིཌ་དེ་ཚོ་མ་བརྩིས་ནི་ར། 700་དེ་ག་རང་ལ་རག་ཚ་ཞིག་ཨ་ནི་ང་སླེབས་ཚར་ནས་རྗེས་ལ་ཨ་ནི་མི་ཡང་གཅིག་གཉིས་གཅིག་གཉིས་སླེབས་ཟེར་ར། ཚང་མ་སྙིང་རྗེ་ཡུ་རོ་50་འགྲོ་ད་ཡུ་རོ་20་ཡུ་རོ་40་འགྲོ་ད་སྙིང་རྗེ་ཚང་མ་གིས་འདི་བལྟས་ཟེར་ར། དེ་ང་ཚོ་གི་ཚང་མ་ལ་འགྲེལ་བཤད་རྒྱག་ཡིན་ད། དཀའ་ཚ་ཡིན་ཁྱོད་རང་ཚོ་ག་འདྲས་བྱས་ཁོང་ཚོ་སྤྲད་རང་ཡིན་ལབ་འདུག་སྙིང་རྗེ་ཚང་མ་གི་ད་སེམས་ཤུགས་ཡོད་འདུག་ང་རང་ཚོ་བོད་རིགས་སྤུན་ཟླ་ད་དེ་སེམས་ཤུགས་སྟོན་ས་ཅིག་ཡོད་ར། ཌོ་ནེ་ཤན་སྟེར་ས་ཅིག་ཡོད་ར། ཆེས་ནོར་མེད། ང་ཚོ་ཆོ་མེད་རྒྱུ་ཟང་ངེ་ཟིང་ངེ་ཚང་མར་བལྟས་ཐུབ་ས་ལ། ད་ད་ལྟ་བེ་བི་ཟླ་བ་8་ཀྱི་སྤུ་གུ་ཅིག་སྙིང་ལ་ཨི་ཁུང་ཡོད་རེད་སྙིང་རྗེ། ད་དེ་རིང་ཨོ་པ་རེ་ཤན་རེད་སང་ཉིན་རེད་བ། ད་ང་རང་ཚོ་ཚང་མ་ད་པེ་ཤ་སྤྲད་མཁན་ཡིན་ན་རེད་མ་སྤྲད་མཁན་ཡིན་ན་ད་ང་རང་ཚོ་ཚང་མ་སྨོན་ལམ་རྒྱག་དེ་རིང་སང་ཉིན་ཡོད་ད། དེ་བི་ཌི་ཡོ་དེ་ལྟ་བ་ད་ཁྱོད་རང་ཚོ་ད་མང་ཆེ་ཧ་ད་གོ་ཚར། ཚང་མ་སྨོན་ལམ་རྒྱག་རོགས་བྱེད་ར། ད་ཨོ་པ་རེ་ཤན་དེ་སག་སེས་ཕུལ་ཆགས་པ་ཤོག་ལབ་ནས་ར། ང་རང་ཚོ་ཚང་མ་ད་ཁ་ལོར་ད་ང་ནི་ངུ་ཆོག་ཆོག་ར། Oh my God། ཨེ་འདྲས་ཆགས་འགྲོ་གི་འདུག་ཡ། ཨ་ནི་ང་རང་ཚོ་ད་ད་ལྟ་པེ་ཤ་སྤྲད་ས་ཅི་ཡང་ནོར་མེད་ད་ལོ། ཚང་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་དངོས་གནས་ཚང་མ་སོ་སོ་སོ་སྤུན་ཀྱག་ཡིན་བསམ་ནས་སོ་སོ་ནང་གི་སྤུ་གུ་གཅིག་ལ་ཨེ་འདྲས་པེ་ཤ་འགྲོ་གི་རེད་སེམས་པ་བསམ་ནས་ར། སྤྲད་ན་ད་དཔེ་ཡག་པོ་ར། ད་དེ་ཚོ་སྤྲད་མཁན་ཚང་མ་ལོ་ར་སྙིང་རྗེ་ཧང་སང་ཡག་པོ། རྣམ་རྒྱལ་ལ་འགྲེལ་བཤད་རྒྱག་ཤག་རྣམ་རྒྱལ་གྱི་ཕ་ར་ཁོང་ཚོ་གི་ཚུར་སྙིང་རྗེ། ང་ཚོ་སཔོ་ཊི་ཡོད། ང་ཚོ་ཕུལ་སཔོ་ཊི་ཡོད། བསྟན་འཛིན་མེ་ཏོག་ལ་སཔོ་ཊི་ཡོད་ལབ་མཁན་ཤ་སྟག་ར་ཤག་སྙིང་རྗེ་པ་ཕ་དེ་ལ་ད་བེ་བི་དེ་ལ་ད་ཨ་མ་ད་ར་སྙིང་རྗེ་ཤ་ཚ། ཁྱོད་རང་ཚོ་ནང་མི་ལ་ཨེ་འདྲ་བྱུང་ན་ཨ་ནི་མུ་མཐུད་ད་འུ་ཐུག་ཡས་ལས་ཀ་མུ་མཐུད་ནས་ཁྱོད་ཚོ་སློང་བསྡད་ཀྱི་མ་རེད་བ། ཉི་མ་གཅིག་སློང་གི་རེད། ད་དགོན་དགོན་ནས་སུ་སློང་བསྡད་སློང་གི་མ་རེད། So that's why ང་ཚོ་བསམ་ཡ་དེ་འདི་in future འདི་པེ་ཤ་འདི་ཁོ་ལ་ཕན་ཐོགས་ཀྱི་རེད་བསམ། ད་མང་པོ་ད་ཡོད་མ་རེད། ང་ཚོ་ཧང་སང་ན་100000་དང་ཚ་200000་ཆགས་ཀྱི་ཡོད་ཀྱི་རེད། ད་ད་ལྟ་1000་ཚ་ཚ་ཅིག་ཆགས་ཚར་འདུག་ར། དེ་ངེད་ཀྱི་དེ་རིང་གནམ་གཤིས་ཡག་པོ་མི་འདུག་ད་ང་གཟའ་དེ་རིང་གཟའ་འདི་རེད་ལྷག་པ་ར། ཕུར་བུ་པ་སངས་སྤེན་པ་ཉི་མ་ལབ་ནས་ར་ང་གཟའ་ཉི་མ་བར་དུ་ཌོ་ནེ་ཤན་བསྡུ་ཡ་ཡིན་ར། ད་ང་ད་ལྟ་ཨོ་པ་རེ་ཤན་གྱི་ནི་པེ་ཤ་འགྲིག་ཚར་ད་ཁོང་ཚོ། ད་in future པེ་ཤ་དགོས་ཡོད་ན་ལབ་ཡ་བྱོས། འོ་དེ་ཨ་ནི་ང་རང་ཚོ་བསམ་ཚུལ་འདྲ་བོ་ཅིག་བཏོན་ནས་ར་ང་རང་ཚོ་རོགས་པ་ཚང་ད་མི་སྤྲད་མཁན་ཚང་མ་ར་སྐད་ཆ་བཤད་ནས་ད་ད་ལྟ་མི་33་གྱི་བལྟས་ཚར་འདུག་ར། 33་ནང་ནས་34 35 36 37 38 39 40 41 42 43 44 45 མི་46་གྱི་བལྟས་ཚར་འདུག་ར། 33་འདི་འདིར་ད་ཀེ་ཤ་སྤྲད་མཁན་ར། གཞན་པ་ལྷག་མ་ཅིག་ད་མི་འདི་ཚོ་ང་ལ་ད་བརྙན་ཐུང་བཏང་རོགས་བྱེད་ལབ་མཁན་ར། ད་འདི་གམ་གྱི་སྤྲད་ཚར་འདུག་ར། ད་ང་ཡང་དོ་ཉི་མ་ཁ་ཤས་ཅིག་སྒུག་དགོས་བསམ་སོང་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ང་ལ་ད་ཞལ་འདེབས་རྒྱག་ཡ་ཡིན་ན་བེ་བི་ལ་ཞལ་འདེབས་རྒྱག་འདོད་ཡོད་ན་ར། ཨ་ནི་སི་ཊར་ལིང་གྷ་ཊི་གི་ཊི་བེཊ་ཤོབ་ཡོད། ཊི་བེཊ་ཤོབ་ལ་ཊི་བེ་ཊན་ཚེ་རིང་མིང་བྲིས་ནས་ར་ཤོག་བྱ་ནང་ལོགས་ལ་པེ་ཤ་བླུགས། སོ་སོ་ག་ཅིག་མིང་དང་པེ་ཤ་གྲངས་ཀ་དེ་བླུགས་བཞག་ན། ཨ་ནི་དཔེ་ཕན་པོ་ཡོང་ས་རེད། ཁྱོད་རང་ཚོ་ར་ཊི་བེཊ་ཤོབ་ལ་བཞག་ན་འགྲིག་གི་རེད། སི་ཊར་ལིང་གྷ་ཊི་ཕྱོགས་ལ་སླེབས་ན། ཨ་ནི་གལ་སྲིད་ཁྱོད་རང་ཚོ་འདི་གཡས་གཡོན་མ་སླེབས་ཕར་ཕྱོགས་ཕྱོགས་ལ་འགྲོ་ན་ལྷ་ས་ནུ་ཌལ་ལ་ཡིན་གཅིག་མིན་གཅིག་ཤོག་བྱ་གཅིག་ནང་ལོགས་ལ་པེ་ཤ་བླུགས་ནི། ད་ད་ལྟ་མི་གཅིག་གིས་བཞག་ཡོད་ལབ་ཟེར་ར་ང་ལ་ར། ཐུགས་རྗེ་ཆེ་ར། ཁོང་ཚོ་གི་སྙིང་རྗེ་འདི་བཞག་པ་ཙམ་གྱིས་ཐུགས་རྗེ་ཆེ་ར་བ་སྙིང་རྗེ་ནི། དེ་རིང་རྐང་དེ་ནི་སླེབས་ཡིན་ལབ་ཟེར་ར། ཨ་ནི་ང་ཐུག་མ་སོང་ལབ་ཟེར། ང་ཚོ་ཆར་པ་རྒྱག་ལོག་སླེབས་ཡིན་པ། དགོང་དག་ཆུ་ཚོད་ང་7་དང་ཕྱེད་ཀ་བར་དུ་བསྡད་ཡིན། ཁ་བ་ང་7་དང་ཕྱེད་ཀ་རེད། ཨོ་ད་9་པ་ཟིན་འགྲོ་འདུག་ཨོ་7་དང་ཕྱེད་ཀ་འདྲ་བོ་ཅིག་བར་དུ་བསྡད་ཡིན། འདི་ནི་ཁོང་ཚོ་རྣམ་རྒྱལ་ཁོང་ཚོ་ཕར་འགྲོ་ས་ནང་ལ། ང་ཚུར་རང་ཅག་དེ་པར་ང་རང་ནང་དེ་ལ་ལོག་སླེབས་ཡིན་པ། ད་ཁྱོད་རང་ཚོ་དོན་དུ་པེ་ཤ་སྤྲད་མཁན་འདྲ་བོ་ཡོད་ན། དོན་དུ་ད་དེ་རིང་སྤྲད་མཁན་ཚང་མ་ཡོད་ཧང་སང་ཡག་པོ་བལྟས་ཤག་ཐུགས་རྗེ་ཆེ་གནང་། ཚང་མ་གི་ར་སྙིང་རྗེ་ཤ་ཚ། ང་ད་ག་ད་དང་པོ་ད་ང་ཨེ་འདྲ་བསམ་མ་ཨེ་འདྲ་རག་གི་རེད་བསམ་མེད་བྱོས། ད་བྱམས་སྙིང་རྗེ་ལབ་མཁན་དེ་ང་རང་ཚོ་བོད་པ་གི་ཡོད་ན་མེད་ན་ར་ད། ད་ཕ་གི་སླེབས་ར་རྣམ་རྒྱལ་གྱི་ཐོ་གཅིག་བཏོན་ར། ཤུགས་ལས་དང་པོ་ཁོ་ར་ལ་700་བརྒལ་ཚར་ར། ང་རང་མིག་ཆུ་ཤོར་ཡ་བྱོས་སེམས་པ་ནི། Oh my God ང་ཚོ་བོད་པ་དེ་ཚོ་ཨོ་ཁེ། ཁ་ཚོ་མི་ལ་སཔོ་ཊིབ་འདུག་ལབ་ཡ་བྱོས་དེ་འདྲས་ཅིག་ལ་ཨ་ནི་དངོས་གནས་ཁོ་ར། ཡ་ཡུ་དགའ་ས་ད་སེམས་ཤུགས་འདྲ་བོ་ཅིག་འཕར་གི་འདུག་ཡ། ཏག་ཏག་ཏག་དེ་རིང་ད་དངོས་གནས་ཁོ་ར། ཅི་ཡང་ནོར་མེད་ང་ཚོ་ད་བའི་དབང་པོ་ཐང་ཐང་ཡོད་མཁན་དེ་ཚོ་ལ་ང་ཚོ་པེ་ཤ་སྤྲད་ནི་བེམ་པའི་གླུ་ལ་སྤྲད་ནི་ཚུར་ ཐུགས་རྗེ་ཆེ་ཕར་བཞག་ཁ་བཏང་ངས་ཁེངས་སྡོད་རག་དགོས་ཨ། ད་ད་ལྟ་དེ་ལ་ཅིས་སྤྲད་ས་ནོར་མེད་རེད་བསམ་གྱི་འདུག་ང་རང་འགྲོ་བ་ཡིན་ན་ར། ན་གི་ཁྱེད་རང་ཚོས་ད་བསམ་བློ་བཏང་ཐུབ་རེད། སྤུ་གུ་ཡོད་ངེས་རེད་ར། སོ་སོ་སྤུ་གུ་ལ་རྨ་ཆུང་ཆུང་ཅིག་བཟོས་ན་ང་ཚོ་ན་ཚ་ག་འདྲས་ན་གི་འདུག་ད་ཕར་ཕྱོགས་དེ་གི་སྤུ་གུ་གི་སྙིང་ནང་ལ་ཨི་ཁུང་ཡོད་རེད། ད་ག་ཚོད་ཚབས་ཆེན་པོ་རེད་ན་ཚ་རེད་བ། ང་རང་ཚོ་སྤུ་གུ་ལ་ཆུང་ཆུང་ཅིག་ཁྱེར་ན་ག་འདྲས་ཅིག་ཡོད། གྲོད་ཁོག་ཅིག་བཤད་ན་རེད། ད་ང་རང་ཚོ་རྨ་ཆུང་ཆུང་ཅིག་བཟོས་ན་ང་ཚོ་ག་འདྲས་སེམས་པ་སྡུག་གི་འདུག་སོ་སོ་སྤུ་གུ་ལ་བྱུང་འདུག་ད་མི་སྤུ་གུ་ལ་དེ་ག་རང་སོ་སོ་སྤུ་གུ་ཡིན་བསམ་ནས་བརྩིས་ན། ཁྱོད་རང་ཚོ་དེ་ན་ཚ་དེ་འགོ་ཚུགས་ཀྱི་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། དེ་རིང་ཞལ་འདེབས་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་གཟའ་ཕུར་བུ་པ་སངས་སྤེན་པ་ཉི་མ། ཉི་མ་བཞི་འདུག་ཨ་ནི་ང་གཟའ་ཟླ་བ་ལ་པེ་ཤ་འདི་བཏང་ཡ་ཡིན། ཨ་ནི་ངའི་པཱ་ལགས་ཁོ་རང་ལ་སྐད་ཆ་བཤད་ཚར་ཡིན་པ། པཱ་ལགས་ད་སྙིང་རྗེ་ཡ་ཡུ་དགའ་ཞེ་ར། ཨ་ནི་པཱ་ལགས་ལ་ལབ་ཡིན། ད་ལགས་ཉིན་མོ་པེ་ཤ་རག་པ་དང་ཁྱོད་རང་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ནས་བསྐུར་རོགས་བྱེད་ཨ་ལེ། ཁོ་ཡིན་ད་ཡིན་ལ་ད་ཁོ་ད་ནི་ད་ཅི་ང་ཕོན་བཏང་དུས་ཁོ་བེ་བི་ཡོད་ངུ་དེ་ཞེ་ར་སྙིང་རྗེ་ཤ་ཚ། ཨ་ནི་པ་ང་ལ་སྐྱིད་སྡོད་ས་ར་སྙིང་རྗེ། ཨ་ནི་ཁོ་ར་ཡིས་ད་ངུ་འགྲོ་ངུ་འགྲོ་ཕྱིས་སྐད་ཆ་བཤད་དུས་ར། ངས་ག་ཡོད་མ་རེད། འགྲིག་འགྲོ་གི་རེད། ད་ང་རང་ཚོ་ད་ཁོ་ཞལ་འདེབས་ད་འགྲིག་ཚར་ར་ལ་སྙིང་རྗེ། ད་ཁོ་རང་ཚོ་ཌོ་ནེ་ཤན་གི་འགྲིག་ཚར་བ་སྙིང་རྗེ། ད་ངས་ང་ཚོ་དོན་ནི་པེ་རིས་གི་མི་མང་དོན་ནི་ཁྱོད་རང་ལ་རྔན་པ་ཆུང་ཆུང་ཅིག་རེད་ལེ་ར། འདི་ད་ཁྱོད་རང་གི་ཨ་ན་པ་ན་གང་ཚ་བཏང་ཚར་བ། ད་འདི་མར་རྩ་འདྲ་བོ་དེ་ད་ལོག་དགོས་ར། ང་ཚོ་སྙིང་རྗེ་ཤ་ཚ་མི་གཅིག་གིས་དཀའ་ལས་དེ་འདྲ་རྒྱག་འོ་ར། ད་ང་རང་ཚོ་ཚང་མ་གིས་ད་མེ་ཏོག་ལ་རྔན་པ་ཆུང་ཆུང་ཅིག་ཡིན། པེ་རིས་མི་མང་གིས་ལེ་ར། ཁོ་ཡ་ཡུ་དགའ་ཤག་སྙིང་རྗེ། ཡ་ཡུ་དགའ་ཤག་ང་ལ་ཐུགས་རྗེ་ཆེ། ད་ཐུགས་རྗེ་ཐུགས་རྗེ་ཆེ་གང་དགོས་མ་རེད། ང་རང་ཚོ་ཚང་མ་སྤུན་ཀྱག་རེད་ལེ་ར། ཚང་མ་སྤུན་ཀྱག་ར། ང་རང་ཚོ་བོད་པ་ཚང་མ་སཔ་པོར་བྱེད་འོ་རེད། ང་རང་ཚོ་བོད་པ་གཅིག་གིས་གཅིག་ལ་ལེ་ར། ཨ་ནི་ཡ་ཡ་ཨ་ནི་ད་ཁོ་དཔེ་དགའ་ཤག་ད་ལགས། ད་ཌོ་ནེ་ཤན་ཚང་མ་ཚང་ཚར། ངས་པེ་ཤ་ཁོ་ལ་བསྐུར་ཚར། ཨ་ནི་ཁོ་རང་རང་གིས་ཚུར་ང་ལ་བི་ཌི་ཡོ་བཟོས་ནས་བསྐུར་དགོས་ལ་ཟེར་ར། འབྱོར་སོང་ལབ་ནས་ར། ཁྱོད་རང་ཚོ་ཆེད་དུ་ར་ཡང་ཝིད་པུ་རུབ་སྤྲད་ན་མ་ཤེས་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱོད་རང་ཚོ་ཞལ་འདེབས་རྒྱག་འདོད་ཡོད་ན་ལྷ་ས་ནུ་ཌལ་དང་དེ་ཊི་བེཊ་ཤོབ་ཡ་དེ་ཚོ་གཉིས་ཆ་ལ་ངས་དེ་བཞག་ཡོད་ར། དེ་ག་གཉིས་ལ་སྐུ་མཁྱེན་ཤོག་བྱ་ནང་ལ་པེ་ཤ་བླུགས། ཕྱི་ལོགས་ལ་མིང་དང་སྒོར་མོ་ག་ཚོད་ཡོད་འོ་དེ་བྲིས། ཕྱི་ལོགས་ཊི་བེ་ཊན་ཚེ་རིང་བྲིས། སྒང་ལ་སོ་སོ་མིང་བྲིས། ཨ་ནི་རྒྱ་པེ་ཤ་དེ་བྲིས་བཞག་རོགས་གྱིས། ཚང་མ་ལོ་ལ་ཐུགས་རྗེ་ཆེ། ཡ་ཡ་ཨ་ནི་ཚེ་རིང་དགའ་ཤ། འདི་བི་ཌི་ཡོ་འདི་གང་མང་མང་ཅིག་ཤེར་བྱེད་རོགས་གྱིས། འདི་བི་ཌི་ཡོ་གི་བིའུ་གི་པེ་ཤ་ཅིག་ཡོད་ར། འདི་བི་ཌི་ཡོ་དང་ཁ་སང་བི་ཌི་ཡོ་གཉིས་ཆ་ལ་ག་ཚོད་རག་ན་ང་གང་ཚ་ཞལ་འདེབས་རྒྱག་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི།